ཨོ་ད་སློབ་ཕྲུག་རྣམ་པ་ལ་ནི་ཞོགས་པའི་ཆ་ནས་ཞོགས་པ་བདེ་ལེགས་དང་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ད་དེ་རིང་གི་སློབ་ཚན་འདི་ནི་ཁ་སང་གི་སློབ་ཚན་དེ་མར་མཇུག་བསྡུས་ནས་ནི་མར་ཅིག་ཞུ་ཡ་ཡིན། ད་ད་ལྟ་ང་ཚོ་སློབ་ཚན་འདྲ་བོ་ཆ་བཞག་པ་ཡིན་ན། ད་སློབ་ཚན་ཟེར་བ་ཡིན་ན་ད་ལྟ་འདི་རེད་བ། ང་ཚོ་སྡེ་ཚན་འདྲ་བོ་ཆ་བཞག་ན་བསླབ་བྱའི་སྡེ་ཚན་ཟེར། ཨ་ནི་ད་བསླབ་བྱའི་སྡེ་ཚན་དེ་ལ་ཨ་ནི་བོད་མིའི་སློབ་སྦྱོང་གི་དམིགས་ཡུལ་དང་། ས་སྐྱ་ལེགས་བཤད་གཉིས་ཀྱི་ནང་ནས་ཨ་ནི་ས་སྐྱ་ལེགས་བཤད་ཟེར། ད་ས་སྐྱ་ལེགས་བཤད་དེ་ལ་ཆ་བཞག་པ་ཡིན་ན་ཨ་ནི་ང་ཚོ་རབ་བྱེད་རེད་བ། རབ་བྱེད་དགུ་ཡོད་པ་ཟེར་རེད་བ། རེད་བ། རབ་བྱེད། ད་རབ་བྱེད་དགུ་ཡོང་དུས་དེ་དག་ནི་ང་ཚོ་རབ་བྱེད་ཟེར་བ་དང་ལེའུ་ཟེར་བ་ད་ཅི་ད་ང་ཚོ་དེ་ཚོ་ཤེས་དགོས་པ་གནད་འགག་ཆེན་པོ་ཅིག་རེད་ཤག་རེད་བ། ང་ཚོ་རབ་བྱེད་ཟེར་རེད་བ། ཨ་ནི་ལེའུ་ཟེར། དེ་ནས་ཡང་ཡོངས་སུ་བཅད་པ་ཟེར་བ་དེ་དང་ཨ་ནི་སྐབས་ཟེར་བ་དང་ཨ་ནི་དུམ་བུ་ཟེར་བ་དེ་ཚོ་དོན་དག་གཅིག་པ་གཅིག་པ་རེད་བ། ད་རབ་བྱེད་ཟེར་བ་དེ་གཞུང་ཚན་པ་ཚན་པ་བགོ་བཤའ་བཏང་བས། ཨ་ནི་ཚན་པ་གཅིག་ལ་ཨ་ནི་རབ་བྱེད་གཅིག་ལེའུ་གཅིག་སྐབས་གཅིག་དུམ་བུ་གཅིག་ཡོངས་སུ་བཅད་པ། འོ་ད་དེ་ཚོ་དོན་དག་དེ་ཚོ་གཅིག་པ་རེད་བ། དེ་ཚོ་ཤེས་དགོས་པ་ཅིག་སྲིད། ད་དེ་ལ་རབ་བྱེད་དགུ་ཡོང་ཡ་ཙང་ཨ་ནི་རབ་བྱེད་དྲུག་དེ་ཁ་སང་ངས་འཇུག་ཞུས་ཚར་བ་ཉི་མ་གཉིས་སྔོན་ལ། ད་དེ་རིང་ང་ཚོ་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ད་རབ་བྱེད་བདུན་པ་བརྒྱད་པ་དགུ་པ་དེ་ཟེར་བ། ད་རབ་བྱེད་ལབ་དུས་ད་སྤྱིར་བཏང་ནི་རབ་བྱེད་གཅིག་གི་ནང་ལ་ཡང་ད་ཤོ་ལོ་ཀ་མང་པོ་ཡོད་རེད། དེ་ན་ད་དེའི་ནང་ནས་ཤོ་ལོ་ཀ་གལ་ཆེ་ཤོས་འདྲ་བོ་དེ་ཚོ་ཚུར་བཀོད་བཞག་འཇོག་ཀྱི་རེད་འདུག་བ། དེ་ཟེར་ཡོང་དུས་ད་ང་ཚོ་རབ་བྱེད་བདུན་པ་དེ། ག་རེ་རེད་ཟེར་བ་ཡིན་ན་ད་འདི་ཟེར་རེད་བ། མི་རིགས་བརྟག་པ་ཟེར་རེད་བ། ཨ་ནི་རབ་བྱེད་བརྒྱད་པ་དེ་ནི་ག་རེ་རེད་ཟེར་ན་བྱ་བ་བརྟག་པ་ཟེར། ཨ་ནི་རབ་བྱེད་དགུ་པ་དེ་ཆོས་བརྟག་པ་ཟེར་བ། འོ་དེ་རེད་བ། ད་དེ་ཟེར་ཡོང་དུས་ད་ང་ཚོ་དེ་ནས་མར་འགྲེལ་བཤད་ད་ཅིག་ཐུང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 ་རེད་བ། ཨ་ནི་གང་ཡོང་ཡོང་གྱིས་མར་ཞུ། དེ་ཞུས་ཚར་བའི་གཞུག་གུ་ལ་ཨ་ནི་ང་ཚོ་ད་ཅིག་དུས་ཚོད་བྱུང་བ་ཡིན་ན། ཨ་ནི་དེའི་ནང་ལ་ཨ་ནི་ཚིག་དེ་ཚོ་མར་ཅིག་ཡིག་ཐོག་ལ་ཕབ་ནས་ཨ་ནི་ཡང་ཡང་བསྐྱར་ཅིག་ཞུ་ཡ་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་ཞུ་ཡ་ཡིན་རེད་བ། དེ་ཟེར་ཡོང་དུས་ད་དང་པོ་ངེད་ཀྱིས་མར་ཀློག་བཞག་ཡིན་རེད་བ། ཡང་གང་ཡིན་ཟེར་ཡ་ན་ད་སློབ་ཕྲུག་ནང་ལ་ཡང་ཁ་ཤས་ཀྱིས་ཅིག་ཀློག་སྟངས་ཡག་པོ་མི་ཤེས་མཁན་དེ་འདྲ་ཡོད་ན་ཡང་ཏིག་ཕན་འགྲོ་གི་རེད་བ། སྤྱིར་བཏང་ང་ཚོ་སྐད་རིགས་ཅིག་གི་ཐབས་ལམ་བཏང་ཡ་གི་ད་ཅིག་ག་རེ་ཡོད་ཟེར་ཡ་ན་ཐབས་ལམ་འདྲ་བོ་ཅིག་མི་འདྲ་བ་ག་རེ་ཡོད་ཟེར་ཡ་ན་སྐད་རིགས་ཅིག་རེད་བ། ཡག་པོ་ཅིག་བཤད་ཡ་གི་ཐབས་ལམ་འདྲ་བོ་ཅིག་ཨ་ནི་མང་པོ་ཅིག་ཡོད་རེད་བ། ཨ་ནི་ཀློག་རྩལ་ཟེར། འབྲི་རྩལ་ཟེར། ཨ་ནི་ག་རེ་ཟེར་ཡ་ན་ཉན་རྩལ་ཟེར། འཆད་རྩལ་ཟེར། ཨ་ནི་དག་ཆ་ཟེར། ཨ་ནི་ག་རེ་ཟེར་ཡ་ན་ཡིག་གཟུགས་ཟེར་བ་རེད་བ། ད་དྲུག་འདྲ་བོ་ཅིག་ཡོད་རེད་བ། ད་དེའི་ནང་ན་ང་ཚོ་ཅིག་ཀློག་བཞག་པ་ཡིན་ན་ཡང་སློབ་ཕྲུག་མང་པོ་ཅིག་གིས་ཡང་དེ་ཀློག་མི་ཤེས་པ་དེ་འདྲ་ཡོད་པ་ཡིན་ན་རེད་བ། ད་སྤྱིར་བཏང་དེ་ཁོ་ཚིགས་བཅད་དང་ཚིག་ལྷུག་གཉིས་ཀྱི་ནང་ནས་ཚིགས་བཅད་དེ་ཞེ་དྲག་ལས་སླ་པོ་ཡོད་རེད། ཀློག་ལས་སླ་པོ་ཡོད་རེད་བ། ད་ཡང་ཚིག་ལྷུག་དེ་རྦད་དེ་ཚིག་མང་པོ་སྦྱངས་དུས་ཁོ་ཡང་ཅིག་བོད་ཡིག་ཡག་པོ་ཅིག་ཀློག་ཤེས་པ་ལ་ཡང་ཅིག་བོད་སྐད་དེ་ཡང་ཅིག་འདང་ངེས་ཤེས་པ་ཅིག་ཡོད་ན་རེད་བ། དོན་དག་ཤེས་པ་འདང་ངེས་ཤེས་པ་ཅིག་ཡོད་ན་ཨ་ནི་བོད་ཡིག་དེ་ཅི་ཙམ་ག་རེ་ཡིན་ན་ཁོ་རང་བཞིན་ཤེས་འགྲོ་ཡ་ཅིག་རེད། བསླབ་དགོས་ཡ་ཅིག་ཡོད་མ་རེད། ཡིན་ན་ཡང་ད་དེ་ཅིག་བོད་སྐད་ཡག་པོ་མ་ཤེས། བོད་ཡིག་དེ་ཡག་པོ་ཅིག་མ་ཤེས་པ་ཡིན་ཙང་ཡང་ཁོ་བཅད་མཚམས་དེ་ཡང་མ་ག་འདྲ་ག་འདྲ་བཅད་མཚམས་དེ་ནོར་སོང་བ་ཡིན་ན་ཨ་ནི་དོན་དག་དེ་འཆུག་འགྲོ་གི་རེད་བ། གང་ཡིན་ཟེར་ན་ཁོ་དོན་དག་སྟོན་བྱེད་ཀྱི་ད་ཅིག་ག་ཚོད་ཟེར་ན་མ་ཚོད་ཟེར་ག་ཚོད་ང་ཚོ་ན་ད་ཡི་གེ་དང་། ཨ་ནི་ང་ཚོ་ག་རེ་ཕར་ཚུར་གོ་བརྡ་སྤྲད་ཡག་གི་སྐད་ཆ་དེ་རེད་བ། ད་དེ་བརྒྱུད་རིམ་ཐོག་ནས་ཨ་ནི་ག་ད་དོན་དག་དེ་གོ་བརྡ་སྤྲོད་དགོས་ཡིན་ཙང་ཨ་ནི་ད་དེ་འཁྲུག་སོང་བ་ཡིན་ན་དོན་དག་དེ་ད་ཡག་པོ་ཅིག་གོ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་ཙང་ད་འདི་ཅིག་ཀློག་ཤེས་པ་ན། གང་ཞིག་མཁས་པ་ཡོད་བཞིན་དུ། དེ་ལས་ཡོན་ཏན་མི་ལེན་ན། མི་དེ་གདོན་གྱིས་བཏབ་པའམ། ཡང་ན་ལས་ཀྱིས་མནར་བ་ཡིན་ཟེར་བ། དེ་ཤོ་ལོ་ཀ་བདུན་པ་དེ་ཟེར། སློབ་ཚན་ནང་ཤོ་ལོ་ཀ་བདུན་པ་དེ་རེད་ད། ས་སྐྱ་ལེགས་བཤད་ནང་ལ་ཤོ་ལོ་ཀ་བདུན་པ་ཚིག་གི་མ་རེད་བ། དེ་སྲིད་ཨ་ནི་འཇམ་པོ་འཇམ་པོ་འཇོམས་བྱེད་ཅིང་། འཇམ་པོ་རྩུབ་པོའང་འཇོམས་པར་བྱེད། འཇམ་པོ་དོན་རེད་བ། འཇམ་པོ་ཀུན་སྒྲུབ་དེ་ཡི་ཕྱིར། འཇམ་ཉིད་རྣོ་ཞེས་མཁས་རྣམས་སྨྲ། དེ་ཤོ་ལོ་ཀ་བརྒྱད་པ་ཟེར། ད་ཤོ་ལོ་ཀ་བརྒྱད་པ་དེ་ཨ་ནི་བྱ་བ་བརྟག་པ་ཟེར། དེ་ནས་རང་ལ་གོ་བའི་བསྟན་བཅོས་ན། ཉི་མ་རེ་ལ་ཚིག་རེ་ཟུང་། གྲོག་མཁར་དང་ནི་སྦྲང་རྩི་ལྟར། རིང་པོར་མི་ཐོགས་མཁས་པར་འགྱུར་ཟེར་བ། འོ་ད་ཤོ་ལོ་ཀ་དགུ་པ་དེ་རེད་བ། དེ་སྲིད་དུས་ད་ཤོ་ལོ་ཀ་དགུ་པ་དེ་རྫོགས་སོང་ན་ཨ་ནི་ད་སློབ་ཚན་ནང་གི་ས་སྐྱ་ལེགས་བཤད་དེ་རྫོགས་འགྲོ་གི་རེད། དེ་ཟེར་ནས་ད་ང་ཚོ་འགྲེལ་བཤད་བྱ་བ་དེ་རྡོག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 ་ཏོག་ཙམ་ཞུ་གི་ཡིན་རེད་བ། ད་དང་པོ་དེ་ལ་ཤོ་ལོ་ཀ་དོན་དག་ག་རེ་ཟེར་ན། གང་ཞིག་མཁས་པ་ཡོད་བཞིན་དུ། དེ་ལས་ཡོན་ཏན་མི་ལེན་ན་ཟེར་བ། གང་ཞིག་ཟེར་ད་སྤྱིར་བཏང་ནས་མཁས་པའི་གི་མདུན་ལ་དེ་འདྲའི་གི་ད་ཅིག་རེད་བ། ལེགས་བཤད་ལེན་མི་ཤེས་མཁན། སློབ་སྦྱོང་བྱེད་མི་ཤེས་མཁན་གང་ཞིག་མི་བླུན་པོ་གང་ཞིག་ཡིན་ཟེར་བ། མཁས་པ་ཡོད་བཞིན་དུ་ལབ་ཡོང་དུས་ག་རེ། རང་དང་ལྷན་ཅིག་གམ་རང་དང་མཉམ་དུའམ་ཡང་ན་རང་གི་མདུན་དུ། ཨ་ནི་མཁས་པ་ཟེར་བ་དེ་སྤྱིར་བཏང་ནས་ང་ཚོ་མཁས་པ་ཟེར་བ་དེ་འདྲ་མ་འདྲ་ཡོད་རེད་དེ། ད་འདིའི་གནས་སྐབས་སུ་ལ་མཁས་པ་ཟེར་བ་དེ་ཚིག་དོན་གཉིས་ཀ་ལ་མཁས་པ་རེད་བ། ཚིག་བཤད་རྒྱུ་ཡོད་པ་ཙམ་དུ་མ་ཟད། གང་བཤད་ཀྱི་དོན་དེ་ཡང་རྒྱུད་ལ་ཉམས་སུ་བླངས་ནས་ཨ་ནི་ཉམས་ལེན་ལ་འཁྱེར་ཤེས་མཁན་གྱི་དེ་འདྲའི་མཁས་པ་རེད་བ། ད་ཨ་རེ་རེད་བ། མཁས་དགུའི་ཡོན་ཏན་འཛོམས་པའི་ཡོན་ཏན་སྣ་དགུ་འཛོམས་པའི་མཁས་པ་ཡོད་བཞིན་དུ་ཟེར། རེད་བ། ད་དེ་ལས་ཡོན་ཏན་མི་ལེན་ན་ཟེར་བ། མཁས་པ་ཡོད་བཞིན་དུ་དེ་འདྲའི་གི་མཁས་པ་དེ་རེད་རེད་བ། ཨ་ནི་ག་རེ་རེད་ད། འཕྲལ་ཕུགས་ཀྱི་ཡོན་ཏན། ཡང་མིན་ན་ཨ་ནི་ག་རེ་རེད་ད། ཆོས་སྲིད་ཀྱི་ཡོན་ཏན་རེད་བ། ཤེས་བྱ་ཡོན་ཏན། འོ་རང་ལ་དགོས་པའི་ཤེས་བྱ་ཡོན་ཏན་དེ་ཚོ་རེད་བ། ཨ་ནི་དོན་གཉེར་ཆེན་པོའི་སྒོ་ནས་དེ་མི་ལེན་པར་ཟེར་བ། དེ་ལས་རེད་བ། མི་ལེན་ན་ཟེར་བ། མི་ལེན་པར་ཨ་ནི་ག་རེ་རེད་ཟེར་དུས་ཚོད་རྣམ་དབྱེ་ལྔ་པོ་དེ་བྱས་པ་དེ་བ་ཡིན་ན་ཟེར་བ། ད་དེ་འདྲའི་མི་དེ་ག་རེ་རེད་ཟེར་བ་ན། མི་དེ་གདོན་གྱིས་བཏབ་པའམ་ཟེར་བ། དེ་འདྲའི་གི་མི་དེ་གདོན་ཟེར་བ་དེ་ང་ཚོ་ད་ཕྱིའི་གདོན་དང་ནང་གི་གདོན་ཟེར་བ། ད་ནང་གི་གདོན་ཟེར་བ་དེ་ང་ཚོ་ད་ཅིག་ག་རེ་རེད་ཟེར་བ་ན། ཕྲག་དོག་དང་འགྲན་སེམས་དང་ང་རྒྱལ་གྱི་དེ་འདྲའི་གི་ཨ་ནི་བཏབ་པའམ་ཟེར་བ་དེ། ད་ང་ཚོ་བཏབ་པ་ལབ་ཡོང་དུས་ད་ནད་ཀྱིས་བཏབ་པ་ལབ་ཡོང་དུས་ནད་ཀྱིས་གི་བཟུང་བ་རེད་བ། འོ་དེ་ནང་བཞིན་གྱི་ད་མི་དེ་གདོན་གྱིས་བཏབ་པའམ་ཟེར་བ་དེ་ནང་གི་གདོན་དང་། ཕྱིའི་གདོན་ལབ་དེ་ང་ཚོ་མི་མ་ཡིན། མི་ལ་དེ་འདྲའི་གི་ད་ཅིག་གི་གནོད་པ་སྐྱེལ་མཁན་གི་དེ་འདྲའི་གི་ད་ཅིག་ཡོད་རེད་བ། དེ་འདྲའི་གི་ད་བཏབ་སོང་ལབ་ཡོང་དུས་ད་མི་དེ་སྨྱོན་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་པ་རེད་བ། དཔེར་ན་ད་ལྷས་གནོད་བྱ་ཀླུས་གནོད་བྱ་གདོན་གྱིས་གནོད་བྱ་ཟེར་ཡ་དེ་ཆགས་ཡོང་དུས་མི་དེ་སེམས་ཁམས་མ་བདེ་བ་འདྲ་བོ་ཅིག་ལེགས་ཉེས་ཀྱི་རྣམ་གཞག་མི་ཤེས་པ་འདྲ་བོ་ཆགས་འགྲོ་གི་རེད་བ། འོ་ད་ཕྱི་ནང་གི་གདོན་གྱིས་བཏབ་པའམ། འམ་ཟེར་ཡ་དེ་ཡང་ན་ཟེར་ལབ་དགོས་རེད་བ། ཡང་ན་ལས་ཀྱིས་མནར་བ་ཡིན། ཡང་ན་ཨ་ནི་ག་རེ་རེད་ཟེར་ན་ལས་ངན་པའི་རེད་བ། གཞན་དབང་དུ་སོང་བ། མནར་བ་ཟེར་བ་དེ། སྤྱིར་བཏང་མནར་བ་ཟེར་བ་དེ་སྡུག་སྦྱོང་བཏང་བ་ལབ་དགོས་རེད་བ། མནར་བ་ཟེར་བ། ང་ཚོ་འདི་དམྱལ་ཁམས་སྤྱོད་ཆེན་ནང་ལ་ཨ་ནི་དམྱལ་བ་སྡུག་ཤོས་དེ་ལ་མནར་མེད་ཟེར་གྱི་རེད་བ། ད་ང་ཚོ་འཁོར་བ་འདྲ་བོ་ཆགས་ཆགས་ཐོག་ཚིག་ཚིག་ནས་མ་མནར་མེད་ཟེར་གྱི་རེད། མནར་མེད། སྤྱིར་བཏང་མནར་མེད་ཟེར་ཡོང་དུས་ང་ཚོ་ག་རེ་ཟེར་ན་མནར་མེད་པ་ལབ་ཡོང་དུས་ཅིག་སྡུག་སྦྱོང་མ་བཏང་བ་སྐད་ཆ་མ་རེད། ད་མནར་མེད་ཟེར་བ་དེ་ད་དམྱལ་བའི་ནང་ནས་སྡུག་བསྔལ་གྱི་ཚ་ཤོས་རེད་བ། ད་འཁོར་བའི་ནང་ནས་སྡུག་བསྔལ་གྱི་སྡུག་ཤོས། ད་དེ་ལས་ལྷག་པའི་གི་ད་ཅིག་སྡུག་བསྔལ་གྱིས་མནར་ཡ་མེད་པ་ཡིན་ཙང་ཁོ་མནར་མེད་ཟེར་ལབ་པ་རེད་བ། ཡང་ན་ལས་ཀྱིས་མནར་བ་ཡིན། འོ་དེ་རེད་ད། ད་དོན་དག་རྡོག་རྡོག་ག་རེ་རེད་ཟེར་བ་ན། ཕྱི་ནང་གི་གདོན་གྱིས་མ་བཏབ་པ་དང་ཨ་ནི་ལས་ངན་པའི་གཞན་དབང་དུ་མ་སོང་བའི་གང་ཟག་ཅིག་ཡིན་ན་ཨ་ནི་རང་དང་ལྷན་ཅིག་ཏུ་རེད་བ། མཁས་པ་ཡོད་བཞིན་དུ་རེད་བ། ཡོན་ཏན་སྣ་དགུ་ཚང་བའི་མཁས་པ་ཡོད་བཞིན་དུ་ཨ་ནི་ད་ཡོད་ན་ཟེར་བ། ཡོད་ན་ཨ་ནི་ག་རེ་རེད་ད། དེ་ལས་ཨ་ནི་ག་རེ་རེད་ཟེར་བ་ན། ད་ལེགས་ཉེས་འབྱེད་པའི་གི་རེད་བ། ཤེས་རབ་གོང་འཕེལ་དུ་གཏོང་བའི་ཆེད་དུ་ཨ་ནི་མི་དེ་ལས་ཡོན་ཏན་ལེན་ནས། ད་དོན་དག་ཟེར་བ་ན་ཨ་ནི་ད་གཙོ་གཙོ་འདི་གི་ག་རེ་རེད་ཟེར་ན་ཆོས་ཀྱི་བསླབ་བྱ་ཡིན་ཙང་ཨ་ནི་དལ་འབྱོར་དོན་ཡོད་རེད་བ། ད་ང་ཚོ་ག་དེ་རིན་པོ་ཆེ་གླིང་དུ་སྐྱེས་ནས་ཨ་ནི་ག་རེ་རེད་ཟེར་ན་ལག་སྟོང་དུ་མ་ལོག་པ་ལྟ་བུའི་ཨ་ནི་དལ་འབྱོར་དོན་ཡོད་ལ་འབད་དགོས་ཀྱི་རེད་ཟེར་བ། ད་དོན་དག་ད་དུང་དེ་འདྲ་ཅིག་རེད་ཟེར་བ། ཇི་སྲིད། ད་དེ་ནས་ད་དེ་མིའི་རང་བཞིན་བརྟག་པ་ཟེར་བ། འོ་དེ་སྲིད། ད་དེ་ནས་ཚིག་རྐང་བརྒྱད་པ་དེ་ག་རེ་རེད་ཟེར་ན། འཇམ་པོ་འཇམ་པོ་འཇོམས་བྱེད་ཅིང་། འཇམ་པོ་རྩུབ་པོའང་འཇོམས་པར་བྱེད། འཇམ་པོ་ཀུན་སྒྲུབ་དེ་ཡི་ཕྱིར། འཇམ་ཉིད་གནོད་བྱེད་མཁས་རྣམས་སྨྲ། དེ་དོན་དག་རྡོག་རྡོག་ག་རེ་བཤད་དགོས་རེད་ཟེར་ན། ད་ང་ཚོ་འཇམ་པོ་ཟེར་བ་དེ་རྒྱུད་འཇམ་པོ་རེད་བ། མི་ཞི་ཞིང་དུལ་བ། ཨ་ནི་བཟང་པོ། འོ་ད་དེ་འདྲའི་གི་ཁོང་ཁྲོ་ཚ་བོ་མ་ཡིན་པ། ཅིག་ཚིག་རྩུབ་སྨྲ་བསྡད་མཁན་མ་ཡིན་པ། འོ་མི་ལ་རྒྱག་རེས་རྟག་པར་རྒྱག་རེས་རྒྱག་བསྡད་མ་ཡིན་པ། ག་དུས་ཡིན་ན་ཞི་འཇམ་གྱི་ངང་དུ། ཨ་ནི་ག་རེ་རེད་ཟེར་བ་ན། སྤྱི་སྒེར་གྱི་དོན་དག་སྒྲུབ་པ་ཡིན་ན་ར། འཕྲལ་ཕུགས་ཀྱི་དོན་དག་སྒྲུབ་པ་ཡིན་ན་ཡང་ཨ་ནི་ག་རེ་རེད་ཟེར་བ་ན། ད་འཇམ་པོ་གི་ཐོག་ནས་སྒྲུབ་པ་ཡིན་ན་ཨ་ནི་ག་རེ་རེད་ཟེར། དོན་དག་ཐམས་ཅད་འགྲུབ་ཐུབ་ཀྱི་རེད་ཟེར་བ། དཔེར་ན་ཆ་བཞག་པ་ཡིན་ན་ད་དོན་དག་ཅིག་སྒྲུབ་པ་ལ་སོ་སོ་གཅིག་པུ་གིས་ཡོང་གི་མ་རེད། རོགས་པ་ཅིག་དགོས་རེད་བ། ད་རོགས་པ་མཉམ་དུ་ཚོགས་སོང་བ་དེ་ཕར་ཕྱོགས་ཀྱི་རོགས་པ་ཟེར། ཚུར་ཕྱོགས་ཀྱི་འཇམ་པོ་ཟེར། ཕར་ཕྱོགས་ཀྱི་ད་རོགས་པ་འཇམ་པོ་གཉིས་ཐུག་སོང་བ་ཡིན་ན་དེའི་གི་ག་རེ་རེད་ན་འཕྲལ་ཕུགས་ཀྱི་ཡོན་ཏན་དང་ཨ་ནི་ག་རེ་སྤྱི་སྒེར་གྱི་ཡོན་ཏན་ཟེར་ན་མི་འདུག་དགོས་པ་ཐམས་ཅད་འགྲུབ་ཐུབ་ཀྱི་རེད། དེ་ལའང་འདི་ལྟར་འཇམ་པོ་འཇམ་པོ་འཇོམས་པར་བྱེད་ཟེར་བ་དེ་གཅིག་སྲིད། དེ་ནས་འཇམ་པོ་རྩུབ་པོའང་འཇོམས་པར་བྱེད། ད་རྩུབ་པོ་ཟེར་བ་དེ་མི་ཟེར་ག་རེ་ཟེར་བ་ན་ཀུན་སྤྱོད་དམན་པ་རེད་བ། མི་ལ་ཁ་བཏང་ཆག་བཅུག་ཨ་ནི་ག་རེ་ཟེར་བ་ན་གནག་སེམས་གནོད་སེམས་ངན་པ་འཆང་བསྡད་མཁན་ཧ་ཅང་གི་རྒྱུད་མ་རུང་བ་དེ་འདྲ་ཡོད་རེད་བ། དེ་ཚོ་ལ་ཨ་ནི་རྩུབ་པོ་ཟེར་རེད་བ། ད་སྤྱིར་བཏང་རྩུབ་པོ་ཟེར་བ་དེ་ཀོ། རེག་བྱ་འཇམ་རྩུབ་སྐད་ཆ་འདྲ་བཤད་པ་ཡིན་ན་ད་ང་ཚོ་ས་འདྲ་རྡོ་དེ་ཚོ་གཅིག་ཐུག་འོང་དུས་གཅིག་མི་བདེ་བ་འདྲ་བོ་ཅིག་ཡོང་དུས་དེ་ལ་རྩུབ་པོ་ལབ་དགོས་རེད་བ་རེད། དེ་ཟེར་ཡོང་དུས་མི་གི་རྒྱུད་འཇམ་པོ་དེ་གིས་ཨ་ནི་འཇམ་པོ་འདུལ་བ་མ་ཚད་ཨ་ནི་རྩུབ་པོ་ཡང་འདུལ་ཐུབ་ཀྱི་རེད་རེད་བ། ད་དཔེར་ན་མི་རྩུབ་པོ་འདྲ་བོ་ཅིག་ག་དུས་ན་ལུང་བསྟན་མཁན་གྱི་ཕར་ལ་ཅིག་འཇམ་པོ་འདྲ་བོ་ཅིག་ཞི་བདེའི་ངང་དུ་ཟེར་བ་ན་གང་འཚམ་ཟེར་རེད་བ་ཡིན་ན་ཨ་ནི་ཁོ་ག་རེ་རེད་ཟེར་བ་ན་ཁོ་རང་གིས་ད་ཅིག་ཁོང་ཁྲོ་བསྟན་ཡག་གི་གཞི་རྩ་འདྲ་བོ་ཅིག་ཁྱོན་ནས་ཡོང་ཐུབ་པ་མ་རེད་བ། དེ་ཟེར་ཡོང་དུས་ཨ་རེ་འཇམ་པོ་རེད་བ། རྩུབ་པོའང་འཇོམས་པར་བྱེད། འཇམ་པོ་ཀུན་སྒྲུབ་དེ་ཡི་ཕྱིར། ད་མི་རྒྱུད་འཇམ་པོ་རེད་བ། འོ་ད་ཅིག་རྒྱུད་འཇམ་པོ་དང་ཞི་བདེ་བག་ཕེབས་པའི་ངང་ནས་ཨ་ནི་དོན་དག་ག་རེ་ཅིག་སྒྲུབ་པ་ཡིན་ན་དེ་འདྲའི་གི་དོན་དག་ཀུན་འགྲུབ་ཀྱི་རེད་ལབ་པ་རེད། ད་ཀུན་ལབ་འོང་དུས་སྤྱི་སྒེར་གྱི་དོན་དག་ཡིན་ན་འདྲ་རེད་བ། འཕྲལ་སེལ་གྱི་ཡོན་ཏན་ཡིན་ན་འདྲ། ཕུགས་ཀྱི་ཡོན་ཏན་ཡིན་ན་འདྲ། འོ་ད་སློབ་སྦྱོང་བྱེད་པའི་གི་ད་སློབ་སྦྱོང་གི་གྲུབ་འབྲས་ཡིན་ན་འདྲ། ག་རེ་ནས་དེ་ཐམས་ཅད་གི་ནི་འཇམ་པོ་བྱས་ནས་ཨ་ནི་ག་རེ་སྒྲུབ་པ་ཡིན་ན་སྒྲུབ་ཐུབ་ཀྱི་རེད། ཨ་ནི་ག་རེ་ཟེར་ན་འཇམ་ཉིད་གནོད་བྱེད་མཁས་རྣམས་སྨྲ། རེད་བ། རྒྱུད་འཇམ་པོ། གནོད་པ་ཟེར་བ་དེ་ད་ནུས་པའི་སྐད་ཆ་ཟེར་རེད་བ། དཔེར་ན་ཆ་བཞག་ན་ང་ཚོ་གྲི་རྣོན་པོ་འདྲ་བོ་ཅིག་བྱས་པ་ཡིན་ན་ད་ཤིང་འདྲ་བོ་ག་རེ་ཡིན་ན་གཏུབ་ཐུབ་ཀྱི་འདུག་བ། འོ་དེ་ནང་བཞིན་གྱི་ཨ་ནི་ག་རེ་ཡིན་ན་རྒྱུད་འཇམ་པོ་དེ་ཨ་ནི་ནུས་པ་ཆེ་བ་རེད་ཟེར་བ། ག་རེ་ལ་ནུས་པ་ཆེ་གི་རེད་ཟེར་བ་ཡིན་ན། སྤྱི་སྒེར་གྱི་དོན་སྒྲུབ་པ་ཡིན་ན་འདྲ། ཨ་ནི་གནས་སྐབས་དང་མཐར་ཐུག་གི་དོན་སྒྲུབ་པ་ཡིན་ན་ཡང་ཨ་ནི་དེ་འདྲའི་དེ་ཨ་ནི་འཇམ་པོ་ཞི་འཇམ་གྱི་ངང་ནས་དོན་སྒྲུབ་པ་ཡིན་ན། ཨ་ནི་དོན་དུ་འགྲུབ་ཐུབ་ཀྱི་རེད། ཞི་འཇམ་དེ་ཧ་ཅང་ནུས་པ་ཆེན་པོ་རེད་ཟེར་བ་དེ་ཨ་ནི་སྔོན་བྱོན་གྱི་མཁས་པ་དང་དེང་དུས་ཀྱི་མཁས་པ་རྣམས་ཀྱིས་རེད་བ། ཨ་ནི་དགོངས་པ་གཅིག་དང་དབྱངས་གཅིག་གིས་ཨ་ནི་ག་རེ་རེད་ཟེར་ན། འཇམ་པོ་ཟེར་བ་དེ་རྒྱུད་དུལ་བོ་ཧ་ཅང་གལ་ཆེན་པོ་རེད་ཟེར་སྨྲ་ཡོད་རེད་ལབ་ར། སྨྲ་བ་ཟེར་བ་དེ་བཤད་པ་རེད་ཟེར་དེ་གཅིག་ཟེར། ད་དེ་ནས་མར་རང་ལ་དགོས་པའི་བསྟན་བཅོས་རྣམས་ཟེར་བ། ད་དེ་རེད་ཤག་རང་ལ་དགོས་པའི་བསྟན་བཅོས་རྣམས་ཉི་མ་རེ་ལ་ཚིག་རེ་ཟུངས། ཟུངས་ལ་ད་ང་ཚོ་འདི་རེད་བ་དེ། ཟུང་དགོས་ཟེར་ཡ་དེ་ད་སྐུལ་ཚིག་རེད་བ། ད་གཙོ་བོ་གཙོ་འདི་ང་ཚོ་ད་ནང་ཆོས་སྦྱང་མཁན་འདྲ་བོ་བྱས་ན་རང་ལ་དགོས་པའི་བསྟན་བཅོས་ཟེར་བ་དེ་ནང་པའི་གཞུང་ལུགས་རེད་བ། དཔེར་ན་ཆ་བཞག་ན་གཞུང་པོད་ལྔ་ཡོད་རེད་བ། ད་ཐེག་པ་བསྡུས་སོང་བ་ཡིན་ན་ད་གཞུང་པོད་ལྔ་པོ་ཟེར། གཞུང་པོད་ལྔ་པོ་འདི་ཕར་གཅིག་ཞུས་སོང་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཡུམ་སྒྱུ་ལུས་འདི་རེད། ད་དཔེར་ན་ཆ་བཞག་ན་ད་ཅིག་འཁོར་ལོ་རིམ་པ་གསུམ་དང་ཨ་ནི་སྡེ་སྣོད་གསུམ་རེད་བ། བཀའ་བསྟན་གཞུང་ལུགས་དེ་ཚོ་རེད་བ། རང་ལ་དགོས་པའི་བསྟན་བཅོས་རྣམས། ཉི་མ་རེ་ལ་ཚིག་རེ་ཟུངས་རེད་བ། ད་སྤྱིར་བཏང་ནི་རང་ལ་དགོས་པའི་བསྟན་བཅོས་ལ་འདི་ད་ང་ཚོ་ནང་པའི་གཞུང་ལུགས་སྦྱང་མཁན་ཅིག་ཡོད་ན་ཨ་ནི་ག་བ་ལ་སྦྱང་དགོས་ཀྱི་རེད་ཟེར་བ་ནི་ནང་པའི་གཞུང་ལུགས་རེད་བ། ད་ཅིག་ཆོས་ཀྱི་རྣམ་གཞག་སྟོན་པའི་གཞུང་ལུགས་དེ་ཚོ་སྦྱང་དགོས་ཀྱི་རེད་བ། འོ་དེ་འདྲའི་ཆོས་ཀྱི་གཞུང་ལུགས་ཀྱི་སྟོན་པའི་གི་ད་བསྟན་བཅོས་དེ་ཚོ་ཐ་ན་ཡང་ཉི་མ་རེ་ལ་ཚིག་རེ་ཟུངས་ལབ་དུས་ཉི་མ་རེ་རེ་མ་བཅག་པར་རེད་བ། ཨ་ནི་ག་རེ་ཡིན་ན་ཉིན་མོ་ལ་རེད་བ་ཚིག་ཟུངས། མཚན་མོ་ལ་ཨ་ནི་ག་རེ་དོན་བསམ་ནས་ཉམས་སུ་བླངས་པ་ཡིན་ན་ཟེར་བ། ཨ་ནི་ག་རེ་ཟེར་ན། རིང་པོར་མི་ཐོགས་པར་ཨ་ནི་ག་རེ། བསྟན་བཅོས་དེ་དང་དེ་ལ་མཁས་པར་འགྱུར་གྱི་རེད། ཡང་ན་ཨ་ནི་ག་རེ་ད་མཁས་པའི་དབང་པོ་འགྱུར་གྱི་རེད། དེ་རེད། ད་གྲོག་མཁར་དང་ནི་སྦྲང་རྩི་ཟེར་ཡ་དེ་དཔེ་རེད། དཔེ་རེད་བ། ད་ཁོ་རྩོམ་པ་འདྲ་བོ་ཅིག་རྩོམ་པའི་གི་རྒྱུན་མཐུད་ནས་རེད་བ། གང་ཞིག་རྩོམ་པ་མ་བཏང་བ་ཡིན་ན་དོན་དག་ཆེན་པོ་འགྲུབ་ཐུབ་ཀྱི་རེད། དོན་དག་དེ་རེད་བ། དེ་སྲིད། ད་དཔེར་ན་ཆ་བཞག་ན་གྲོག་མཁར་ཟེར་རེད་བ། གྲོག་མཁར་ཟེར་ཡ་ནི་འབུ་གྲོག་མ་དེ་ཚོ་དེ་ཚོ་གི་དཀྱིལ་ས་རྡོག་རྡོག་ཆེན་པོ་དེ་འདྲ་སྤུངས་བཞག་གི་འདུག་བ། འོ་དེ་ལ་གྲོག་མཁར་ཟེར་རེད་བ། སྦྲང་རྩི། སྦྲང་རྩི་ཟེར་བ་ན་སྦྲང་མ་མང་པོ་དེ་ཚོས་ཅིག་ཁྱོད་ཀྱི་མེ་ཏོག་ནང་ནས་ད་ཅིག་ང་ཚོ་ཟིལ་མངར་ཟེར་ཅོ་ར་མེ་ཏོག་ནང་ཡོད། དེ་ཁོ་རང་ཚོ་གི་ཅིག་བཟའ་ནས་ཅིག་ཆེན་པོ་ཆེན་པོ་དེ་འདྲ་བཟོ་གི་འདུག་ཨ་རེད། དེ་ཟེར་ཡོང་དུས་ཨ་ནི་ག་རེ་ཟེར་ན་དཔེ་ག་རེ་ད། གྲོག་མཁར་ཟེར་བ་འབུ་གྲོག་མ། འབུ་གྲོག་མ་ཟེར་ཡ་དེ་ཧ་ཅང་ཉམ་ཆུང་ཆུང་ཅིག་རེད་བ། ད་ཁོ་རང་གི་མཆུ་རྩེ་ཁ་ནང་ལ་ཅིག་ཕྱེ་ཡོང་དུས་དཔེར་ན་ས་ཆུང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 ་ཅིག་མ་གཏོགས་ཆོད་གི་ཡོད་མ་རེད། མ་རེད་དེ་ཡིན་ན་ཡང་དེ་རྒྱུན་རིང་པོ་ཅིག་བསགས་སོང་བ་ན་ཧ་ཅང་ཆེན་པོ་དེ་འདྲ་བསགས་ཐུབ་ཀྱི་འདུག་ཨ། གྲོག་མཁར་ཆེན་པོ་དེ་འདྲ་ཡོང་གི་འདུག་ཨ་ཟེར་བ། གྲོག་མཁར་དང་ནི། ཡང་སྦྲང་མ་འདྲ་བོ་ཆ་བཞག་ན་སྦྲང་མ་དེ་གི་ཁོ་རང་གི་མཆུ་ཏོ་འདྲ་བོ་ཆུང་ཆུང་ཅིག་ཡོད། ད་དེའི་ནང་ལ་སྦྲང་རྩི་འདྲ་བོ་ཟེར་ཧ་ཅང་གི་དཀའ་ལས་ཁག་པོ་འདྲ་བོ་ཅིག་བསགས་ན་དཀའ་ལས་ཁག་པོ་འདྲ་བོ་ཅིག་རེད། ད་ཡིན་ན་ཡང་ཁོ་རང་གི་རྩོམ་པའི་སྟོབས་ཀྱིས་རྒྱུན་དུ་བསགས་དེ་བས་འདི་ཨ་ནི་ཧ་ཅང་གི་སྦྲང་རྩི་མང་པོ་བསགས་ཐུབ་ཀྱི་འདུག་ཨ། དེ་ཡིན་ཙང་ཨ་ནི་ག་རེ་ཟེར་ན་སོ་སོ་རང་ལ་དགོས་པའི་གི་བསྟན་བཅོས་དེ་ཉི་མ་རེ་ལ་ད་ཉི་མ་རེ་ལ་ཚིག་རེ་ཟེར་ཡོང་དུས་སྤྱིར་བཏང་ཉི་མ་གཅིག་ལ་ཚིག་གཅིག་མ་གཏོགས་ཟེར་ད་དེ་ག་དུས་བཟུང་བཟུང་སྐད་ཆ་མ་རེད་པ། ད་དེ་རིང་སང་ཉིན་གང་ཅི་ཉི་མ་རེ་ལ་ཚིག་རེ་རྟག་པར་བཟུང་བསྡད་པ་ཡིན་ན་ཨ་ནི་ག་རེ་ཟེར་ན་རིང་པོར་མི་ཐོགས་ལབ་ཡོང་དུས་དུས་རྒྱུན་རིང་པོར་མི་ཐོགས་པ་རེད་པ། འོ་དེ་རེད་པ། རིང་པོར་མི་ཐོགས་མཁས་པར་འགྱུར། ད་རང་ལ་དགོས་པའི་བསྟན་བཅོས་ལབ་ཡོང་དུས་ད་མཚོན་ཟེར་ན། སྤྱིར་བཏང་ཁོ་རང་ས་སྐྱ་ལེགས་བཤད་ནང་ལ་སྦྱར་བཞག་ཡོང་དུས་བཀའ་དང་བསྟན་བཅོས་ཀྱི་གཞུང་དེ་ཚོ་ལ་སྦྱར་ཡོད་རེད་པ། བཀའ་བསྟན་གྱི་གཞུང་ལུགས་དཔེར་ན་གཙོ་བོ་ནང་པའི་གཞུང་ལུགས་དེ་ཡིན་ས་རེད། ད་ཡིན་ན་ཡང་རང་ལ་དགོས་པའི་བསྟན་བཅོས་ཟེར་བ་ད་སོ་སོ་གང་ལ་སྦྱང་བར་འདོད་པའི་གི་རེད་པ། དཔེར་ན་ཆ་བཞག་པ་ཡིན་ན་ད་ང་ཚོ་རིག་གནས་ཆེ་བ་ལྔ་ཡོད་རེད། ཆུང་བ་ལྔ་ཡོད་རེད། ད་སོ་སོ་གི་དམིགས་ཡུལ་ག་རེ་ཡོད་ཨ་ན་རིག་གནས་གང་འདྲ་ཅིག་སྦྱོང་འདོད་ཡོད་པ་ཡིན་ན་ཡང་ཨ་ནི་དེ་ལ་དམིགས་སུ་བཀར་ནས་རེད་པ། དེ་འདྲའི་གི་ད་ཁོ་ཤེས་བྱའི་གནས་གཅིག་ལ་བསླབ་པ་ལ་ཤེས་བྱའི་གི་གནས་དེའི་གི་རྣམ་གཞག་སྟོན་པའི་གི་བསྟན་བཅོས་གཅིག་ལ་བསླབ་དགོས་རེད་པ། བསྟན་བཅོས་དེ་བསླབ་པ་ལ་བསྟན་བཅོས་དེ་ཚིག་དོན་གཉིས་སུ་ནང་ནས་དང་པོ་དེ་ཚིག་ཧ་གོ་དགོས་རེད། ཚིག་ཧ་གོ་བའི་ཐོག་ནས་ཨ་ནི་ག་རེ་ཟེར་ཚིག་དང་དོན་གཉིས་ར་སྤྲོད་ནས་དོན་དག་ཧ་གོ་དགོས་རེད་པ། ཨེ་རེད། འོ་དེ་རེད། དེ་ཟེར་ཡོང་དུས་ད་ཉི་མ་རེ་ལ་ཚིག་རེ་བཟུང་ཟེར་བ། ད་གཙོ་བོ་ག་རེ་ཟེར་ན་དང་པོ་ཐོས་པ་བྱེད་དགོས་རེད། རེད་བ། འོ་དེ་རེད། ད་དཔེར་ན་ཆ་བཞག་ན་ཡིན་གཅིག་མིན་གཅིག་ད་ང་ཚོས་དེ་བྱས། དཔེར་ན་ཆ་བཞག་ན་སྙན་ངག་སྦྱང་མཁན་འདྲ་བོ་ཆགས་ན་རང་ལ་དགོས་པའི་བསྟན་བཅོས་དེ་ག་རེ་ཆགས་སོང་ན་སྙན་ངག་ཟེར་རེད་བ། ད་སྙན་ངག་འདྲ་བོ་ཆ་བཞག་ན་ད་དེ་འདྲའི་མེ་ལོང་མ་འདྲ་བོ་ཆ་བཞག་པ་ཡིན་ན་དེ་འདྲའི་མེ་ལོང་མ་འདྲ་བོ་ཆ་བཞག་ན་ཉི་མ་རེ་ལ་ད་ཚིག་རེ་མ་ཡིན་པ་ཟེར་ཤོ་ལོ་ཀ་རེ་རེ་འདྲ་བོ་བཟུང་བ་ན་ཨ་ནི་ག་རེ། ད་དེ་འདྲ་ཅིག་རེད་ཅེ་ར་བ། ད་དཔེར་ན་རང་ལ་དགོས་པའི་བསྟན་བཅོས་ན་ཟེར་བ་དེ་ད། རང་ལ་དགོས་པའི་གི་བསྟན་བཅོས་ཟེར་བ་ད་སོ་སོ་གི་རིག་པའི་གནས་ལྔ་གང་འདྲ་ཅིག་ལ་བསླབ་པ་ཉན་འདོད་ན། དཔེར་ན་འདྲ་བ་ཆ་བཞག་ན་ད་སྙན་ངག་སྦྱང་མཁན་ཅིག་ཡིན་ན་རང་ལ་དགོས་པའི་བསྟན་བཅོས་དེ་ད་སྙན་ངག་གི་གཞུང་ལུགས་ཆགས་བསྡད་ཡོད་རེད་བ། སྙན་ངག་གི་གཞུང་ལུགས་ཆགས་ཡོང་དུས་ད་ང་ཚོ་སྤྱིར་བཏང་སྙན་ངག་གི་གཞུང་ལུགས་མང་པོ་ཡོད་རེད། དེ་ཡིན་ན་ཡང་སྙན་ངག་གི་རྩ་འཛིན་གྱི་གཞུང་ལུགས་འདྲ་བོ་དེ་ག་རེ་ཆགས་ཡོད་རེད་ཟེར་བ་ཡིན་ན། ད་དེང་སང་ད་ང་ཚོ་བོད་ལ་འདྲ་བོ་ཆ་བཞག་པ་ཡིན་ན་སྙན་ངག་མེ་ལོང་མ་ཆགས་བསྡད་ཡོད་རེད་བ། ད་སྙན་ངག་མེ་ལོང་མ་འདྲ་བོ་ཆ་བཞག་པ་ཡིན་ན་སྙན་ངག་མེ་ལོང་མ་དེ་ལ་ཨ་ནི་ད་ཅིག་ཚིགས་བཅད་འདྲ་བོ་ཅིག་བྱས་པ་ན་ཚིགས་བཅད་དེ་ལ་ཨ་ནི་656ཡོད་རེད་བ། དེ་བྱས་ཡོང་དུས་ད་དཔེར་ན་ཆ་བཞག་ན་ཉི་མ་རེ་ལ་ཚིགས་བཅད་རེ་རེ་འདྲ་བོ་བྱས་པ་ན་ཉི་མ་656ནང་ནས་ཨ་ནི་སྙན་ངག་དེ་སྦྱང་ཐུབ་ཡོད་རེད་བ། རེད། ད་དེ་བྱས་ཡོང་དུས་དེ་འདྲ་ཅིག་རེད་ཟེར་བ། ད་དེ་ནང་བཞིན་ད་གཅིག་པ་རེད་བ། ང་ཚོ་དེ་ནང་བཞིན་ཡང་ཅིག་རྩིས་དང་ཨང་རྩིས་དང་དེ་འདྲའི་གི་ཚན་རིག་དེ་ཚོ་སྦྱང་མཁན་ཡིན་ན་སོ་སོ་ལ་དགོས་པའི་གི་བསྟན་བཅོས་དེ་ག་རེ་ཆགས་ཆགས་ན། རྩིས་རིག་དང་དེ་འདྲའི་གི་ད་ཅིག་ད་ཚན་རིག་དེ་ཚོ་གི་རྣམ་གཞག་སྟོན་པའི་གི་བསྟན་བཅོས་དེ་ཚོ་རེད་བ། འོ་དེ་ཚོ་ལ་སྦྱང་དགོས་ཀྱི་རེད་ཟེར་བ་དེ་འདྲའི་འདྲ་བོ་ཅིག་རེད་ཟེར་བ། ད་ང་ཚོ་འདིའི་ནང་ལ་གཅིག་ཞུ་ཡ་འདྲ་བོ་ཅིག་ག་རེ་ལྷག་ཡོད་ཟེར་ན། ད་ སྤྱིར་བཏང་འཇམ་པོ་ཟེར་བ་དེ་ག་འདྲས་ཟེར་བ་ད་ང་ཚོ་གཞུང་ལུགས་ནང་ལ་ད་ལྟ་འདི་ཡོད་རེད་བ། སྐབས་གསུམ་པོ་ནང་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཁྱད་པར་འདྲ་བོ་ཅིག་བརྗོད་འོང་དུས། བདག་བརྩོན་གོ་ཆ་མ་བསྲུངས་པ། རང་ཉིད་གཅིག་པུའི་བྱེད་པོའི་བདུད། མ་ལུས་ཕམ་མཛད་གཡུལ་གྱི་ལས། ཁྱོད་ལས་གཞན་པ་སུ་ཡིས་ཤེས་ཟེར་བ་དེ་འཇམ་པོ་ནུས་པ་ཟེར་དེ་འདྲས་ཅིག་རེད་ད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་འཇམ་པོ་ནུས་པ་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། མདའ་དང་མཚོན་དེ་འདྲས་ཀྱི་རེད་བ། གོ་ཆ་མ་བསྲུངས་པ་ཨ་ནི་ག་རེ་ཟེར། བདུད་ཀྱི་རེད་བ། ཨ་ནི་དཔུང་མཐུ་བཙན་པོ་དེ་འདྲས་ཀྱི་བྱེ་བ་མང་པོ་ཅིག་ཕར་ཚར་བཅད་ནས་བཅོམ་བཞག་རྒྱུ་རེད་ཟེར་བ། འོ་ན་མདའ་མཚོན་མ་བསྲུངས་པ་ཟེར་ཨ་ནི་དེ་འདྲས་ཀྱི་བཅོམ་པ་ཡིན་ན། འོ་ན་སོ་སོ་ལ་ཨ་ནི་ཅིག་མདའ་གྲོགས་ཀྱི་དེ་འདྲས་ཀྱི་ད་དེང་སང་ནང་བཞིན་གྱི་ཅིག་དམག་དཔུང་འདྲ་བོ་དང་ཡང་མིན་ན་དམག་མི་རོགས་པ་དེ་འདྲས་ཡོད་རེད་ཟེར། དེ་ཡང་ཡོད་མ་རེད། རང་ཉིད་གཅིག་པུ་གིས་ཨ་ནི་ག་རེ་ཟེར་ན་ད། བདུད་ཀྱི་དཔུང་རེད་བ། ཨ་ནི་ག་རེ་མཐུ་ཆེན་བདུད་ཀྱི་དཔུང་དེ་འདྲས་ཀྱི་བྱེ་བ་མང་པོ་ཕར་དུས་གཅིག་ཏུ་ཕར་བཅོམ་བཞག་རྒྱུ་རེད་ཟེར་བ། དེ་འདྲས་ཀྱི་གཡུལ་གྱི་ལས་པ་དེ་ག་རེ་ཟེར་བ་ད་གཡུལ་ཟེར་བ་དེ་ང་ཚོ་ད་དེ་དམག་འཁྲུག་དེ་ག་རེད་བ། འོ་ད་གཡུལ་གྱི་ལས་འམ་དེ་འདྲས་ཀྱི་དམག་འཁྲུག་རྒྱག་སྟངས་མཁས་པ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁྱོད་རང་མ་གཏོགས་མི་གཞན་གྱིས་ཤེས་ཀྱི་མ་རེད་ཟེར་ལབ་འོང་དུས་ཨ་ནི་དེ་འཇམ་པོ་ནུས་པ་ཟེར་བ་དེ་དེ་འདྲས་ཀྱི་རེད་བ། འོ་དེ་གཅིག་རེད། ད་དེ་ནས་ང་ཚོ་དེ་རིང་གི་སློབ་ཕྲུག་དེ་ཚོ་ད་ག་རེ་ཟེར་དགོས་ཟེར་ན་ངས་བྲིས་པ་ནང་བཞིན་ཁྱོད་རང་ཚོ་མར་ཅིག་བྲིས། ཨ་ནི་དོན་དག་ངས་བཤད་པ་ནང་བཞིན་དོན་དག་ཤེས་ཀྱི་ཡོད་ན་དེ་ག་རེད། ད་ཤེས་ཀྱི་མེད་པ་ཡིན་ན་ཡང་ཕར་ཚུར་འབྲེལ་བ་འདྲ་བོ་བྱས་ནས་ད་ཅིག་སྐད་ཆ་དྲི་ས་ཡོད་ན་དྲི་རོགས་ཟེར་རེད་བ། ཡིན་གཅིག་མིན་གཅིག་འདི་མར་ཅིག་ཡིག་ཐོག་ལ་ཕབ་ནས་སོ་སོ་གི་འདི་ནང་བཞིན་གྱི་དོན་དག་དེ་ཚོ་མར་དོགས་སྒྲུབ་ཀྱི་རྒྱབ་ནས་ཡིན་གཅིག་མིན་གཅིག་ཅིག་བྲི་རོགས་ཟེར། འོ་དེ་ཅིག་ཞུ་བ་ཡིན་རེད་བ། འོ་ད་དེ་འདྲ་ཅིག་ཡིན། ད་དེ་རིང་ཨ་ནི། ད་ལྟ་གསན་གཟིགས་གནང་མཁན་གྱི་ད་སློབ་ཕྲུག་རྣམ་པ་ངེས་པར་དུ་མར་ཅིག་ཀློག་རེད་བ། ད་ལྟ་རབ་བྱེད་དགུའི་ནང་ནས་ཨ་ནི་དེ་གཙོ་ཆེ་ཤོས་གལ་ཆེན་པོ་འདྲ་བོ་དེ་ཤོ་ལོ་ཀ་དགུ་ཡོད་རེད་བ། དེ་ཡིན་གཅིག་མིན་གཅིག་ཨ་ནི་ཡང་བསྐྱར་ཡང་བསྐྱར་ཀློག་ནས་དོན་དག་ཧ་གོ་བ་དང་ཨ་ནི་དོན་དག་ཧ་གོ་སོང་ན་ཡིན་གཅིག་མིན་གཅིག་ཡིག་ཐོག་ཕབ་ནས་བྲི་རོགས་ཟེར་ཟེར་བ་དེ་འདྲ་ཅིག་ཞུ་ཡ་ཡིན། ད་དེ་རིང་གི་སློབ་ཚན་དེ་ག་ས་ཚིག་བཞག་ན་འགྲིག་ས་རེད། ད་དུས་ཚོད་མི་འདུག།